ཨོ་ང་ཚོ་དེ་ཚོགས་པའི་གི་ཚོགས་གཙོ་མཆོག་དང་འདི་ན་ཡོད་པའི་གི་དྲ་གྲོགས་ཚང་མ་ལ་ང་དེ་ཁྱུག་ཆ་ཆོག་ཆེ། ད་ད་ལྟ་གང་དེ་ནི་ཡ་ད་གི་ཞོགས་ཀས་ང་ཚོའི་དྲ་གྲོགས་ད་ལྟ་MTS་ལ་ཕེབས་བྱས་དགོངས་ཚུལ་ཁག་ཅིག་གསུངས་ཤག་ངས་འདི་ལ་གསལ་བཤད་ཙམ་ཅིག་དེ་ཞུ་གི་ཡིན་རེད་བ། ད་ལྟ་ཐོགས་མེད་ལགས་ཀྱི་བརྙན་ཐུང་གཉིས་འདུག་ད་རྣམ་པ་ཚོས་འདི་མ་འཁྲུག་ན། ཁ་སང་རང་དང་ད་རིང་ཞོགས་ཀས་བཀའ་མོལ་གནང་མགྱོགས་ཀྱི་ད་མགོ་མཇུག་སྟོད་ཐུང་དང་དེ་ཚོ་གཅིག་པ་གཅིག་རྐྱང་ཆོད་འདུག་བ། སྣ་ཁ་མ་འདྲ་གཉིས་འདུག་དེ་ཕལ་ཆེར་མཐུད་མཐུད་མཐུད་ལ་མ་བརྙན་ཐུང་གཉིས་ཐོན་ཤག་འདི་རྣམ་པ་ཚོ་གཅིག་མ་འཁྲུག་པ་གནང་ན་གཅིག་རེད་བསམ་བྱས་ད་ཉན་ཚར་ཡིན་མ་དགོངས་པ་བྱས། བརྙན་ཐུང་དང་པོ་དང་གཉིས་པ་ཟེར་ལ་གཉིས་འདུག་ད་འདི་ལ་དང་པོ་གཉིས་པ་དེ་འདྲ་ག་མི་འདུག་ཐོགས་མེད་ལགས་བརྙན་ཐུང་དེ་བཟོས་ཁ་ཐུག་ཁ་ཐུག་ཁ་ཐུག་བཏང་ཡོང་གི་འདུག་བ། དེ་ནས་སྟོད་ཐུང་དེ་བརྗེ་པོ་མ་བརྒྱབ་བྱས་ན་ཁོ་རང་འཇགས་འདྲ་བོ་ཞིག་མཐོང་གི་འདུག་བ། ཕལ་ཆེར་སྟོད་ཐུང་དེ་རང་འཇགས་ཡིན་པའི་བཟོ་འདྲ་བོ་ཞིག་འདུག་གང་ལྟར་བརྙན་ཐུང་མ་འདྲ་གཉིས་འདུག་ད་ཡང་འདི་འདྲའི་གི་ཐོག་ནས་དང་པོ་དེ་སླེབས་གཉིས་པ་སླེབས་མེད་ན་གཉིས་པ་དེ་བཏང་ཡོང་གི་ཡོད་ཀྱི་རེད་བསམ་གི། འདི་ཡི་ཉེས་ཚགས་ཕལ་ཆེར་བཏང་རྒྱུ་ཡིན་གྱི་མ་རེད། ཡང་ཉེས་ཚགས་དེ་འདྲའི་ཡོད་སྲིད་པ་རེད། དེ་འདྲའི་དུས་ཡང་དེ་ཉེས་ཚགས་མང་པོ་བཏང་བསྡད་པ་ཡིན་ན་རྣམ་པ་ཚོ་ལ་དེ་ཐུགས་ཁག་མི་འདུག་ད་ལྟ་དེ་MTS་ལགས་གསུང་ཡས་དེ་ཁོ་དངོས་ཡོད་གནས་ཚུལ་རེད། ཉེས་ཚགས་བཏང་སྟེ་ཁོ་གང་བཏང་ཡོད་དམ་མེད་དེ་རྩད་གཅོད་གནང་ཡས་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཅིག་གསལ་བཤད་ཞུ་ན་བསམ་སོང་། འདི་དང་མཉམ་དུ་ཁ་སང་ངས་ཀྱི་སྐད་ཆ་བཤད་ཡས་ཀྱི་འབད་བརྩོན་ཅིག་ཞུས་ཡིན་ཏེ། ཡང་གློ་བུར་དུ་དེ་སྒེར་གྱི་ལས་ཀ་དང་དེ་འདྲའི་ཐོག་ནས་མཚམས་བཞག་དགོས་ཁེལ་སོང་། དེ་ཚོགས་པ་གཞན་དག་ནང་བཤད་ཡ་དང་དེ་དེ་འདྲས་མ་རེད། ད་ག་རང་གི་ནང་ལ་སྐད་ཆ་ཅིག་ཁ་སང་ཆ་ཤས་ལེན་དགོས་བསམ་སྟེ། ཨ་ནི་ཡང་ཁོ་སྐད་ཆ་ཆ་ཚང་ཅིག་བཤད་ཡས་ཀྱི་དུས་ཚོད་དང་དེ་གི་ཏག་ཏག་བསྡད་མ་སོང་། ངས་དེ་མར་འཐེན་བཞག་པ་ཡིན། འོ་དེ་ངས་གསལ་བཤད་ཙམ་ཡིན། ད་དེ་རིང་དེ་བཅར་བྱས་ད་ཁ་སང་ཁ་ཐུག་བཅར་ཡ་རག་མ་སོང་། རྩ་བའི་ཆ་ནས་ཨ་ནི་ཅིག་མཆོད་མེ་ཞལ་འདེབས་ཕུལ་དགོས་ཡ་དང་གདུང་སེམས་མཉམ་སྐྱེད་ཀྱི་ཕར་ལན་བཏང་དགོས་ཡ་འདི་ཚང་མ་ལོ་སོ་སོས་ཀྱིས་ཞུས་ཚར་བ་ཡིན། ད་ཡིན་ནའི་ང་ཚོ་སྤྱི་སེམས་སྤུངས་ས་ན་བཅར་བྱས་སོ་སོ་སྒེར་གྱི་ཨ་ནི་སྐད་ཆ་བཤད་ཡ་དེ་བྱུང་མ་སོང་། དེ་འདྲ་ཡིན་དུས་ད་དེ་དུས་ཚོད་ཏོག་ཙམ་ཕྱིན་རེད། ཡིན་པ་ཡིན་ནའི་ད་དེ་རིང་དེ་བཅར་བྱས་དམིགས་བསལ་ཨ་ནི་གདུང་སེམས་མཉམ་སྐྱེད་ཞུས་བྱས། ད་ལྟ་རྡ་རམ་ས་ལར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་གི་ཨ་ནི་ཚོགས་གཙོ་ཨ་ནི་དམ་པ་རྒན་ཐུབ་བསྟན་ལེགས་བཤད་ལགས། ཁོ་རང་གིས་ད་གང་ལྟར་སྐུ་ཚེ་མ་བརྟན་པ་ལ་ལྟ་ནས་ད་ཅིག་བློ་ཕམ་དགོས་པའི་གནས་ཚུལ་ཞིག་རེད། ང་ཚོ་ཅིག་བཙན་བྱོལ་ནང་ལོགས་མི་མང་པོ་ཅིག་དངོས་གནས་ཅིག་སེམས་པ་ཕམ་དགོས་ཡ། སེམས་པ་སྟོང་ལིང་ལིང་ཆགས་དགོས་ཡ། ཕངས་པོ་ཞེ་པོ་ཅིག་རེད་བ། མི་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་གི་ཚེ་སྲོག་འབེན་ལ་བཙུགས་བྱས། ཨ་ནི་སོ་སོའི་ནང་མི་སྤུ་གུ་བུ་ཕྲུག་བཟའ་ཟླ་ཚང་མ་ལོ་བློས་བཏང་བྱས་བྱས། སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་གིས་ད་གང་ལྟར་ཤར་བསྐྱོད་འགྲོ་གི་ཡིན་ལབ་ནས། ཨ་ནི་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་ཟིན་བྱས་ད་འདས་པའི་ལོ་མང་པོ་ཕལ་ཆེར་མི་ཚེ་ཧྲིལ་བོ་གང་ཚང་རྡ་རམ་ས་ལ་ལ་ད་གང་ལྟར་མདོ་སྟོད་ཆོལ་ཁའི་གི་ཚོགས་གཙོའི་གི་ཨ་ནི་མིང་འཁྱེར་བའི་ཐོག་ནས་ཡ་གིར་བཞུགས་རེད། དེ་བཞུགས་དགོས་ཡས་ཀྱི་རྒྱུ་མཚན་དེ། ད་གང་ལྟར་སྤྱི་ཚོགས་ནང་ལོགས་མི་རིགས་གཅིག་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་གི་འདུག་ཟེར་བྱས། རེད་བ། དེ་འདྲས་ཀྱི་ཐོག་ནས་འགྲིག་གི་མི་འདུག་ཟེར་བྱས་ཨ་ནི་ད་ཁ་གཏད་བཅག་ནས་བཞུགས་རེད་བསམ་གྱི་འདུག་བློས་བཏང་ཆེན་པོ་ཞེ་པོ་ཅིག་གནང་བྱས། དེ་འདྲ་ཡིན་དུས་ད་ད་ལྟའི་ཅིག་གློ་བུར་དུ་ཁོ་རང་སྐུ་ཚེ་མ་བརྟན་པ་བྱུང་རེད། དངོས་གནས་མི་ཚེ་དོན་དང་ལྡན་པ་ཅིག་ངེད་ཀྱིས་སྐྱེལ་རེད་བསམ་གྱི་འདུག་ང་ཡར་རྡ་རམ་ས་ལར་སླེབས་པའི་སྐབས་ལ་97ལོ་ལ་རེད། དེ་དུས་དམ་པ་ཁོང་ཡ་གིར་ཡོད་བཞིན་པ་རེད་ཤག་རྡ་རམ་ས་ལར་འདུག་དེ་དུས་ངེད་ཀྱི་རྒྱབ་ལྗོངས་ལོ་རྒྱུས་གནས་ཚུལ་དོ་སྣང་བྱེད་ཡིན་ཏེ་ཁོ་རང་གི་སྐོར་དང་ཁོ་རང་རྡ་རམ་ས་ལ་ལ་བཞུགས་དགོས་ཡ། རྒྱབ་ལྗོངས་ཀྱི་ལོ་རྒྱུས་ཆ་ཚང་ཅིག་ཤེས་སོང་། སྐབས་དེ་དུས་ནས་བྱས་ནས་འདུག་ད་དེ་གི་གོང་གི་ལོ་ག་ཚོད་ཅིག་སྔོན་ལ་ཡོད་རེད། ད་ད་ལྟ་97ནས་བརྩིས་པ་ན་ལོ་ག་ཚོད་ཕྱིན་སོང་རེད་བ། སོ་སོའི་གི་མི་ཚེ་ཧྲིལ་པོ་འདི་ད་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དགོངས་པ་དཀྲུག་གི་འདུག་རེད་བ། ཁྱེད་ཚོའི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་རྒྱལ་བའི་དགོངས་པ་དཀྲུག་གི་འདུག་ལབ་ནས། ཨ་ནི་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་ཟིན་བྱས་ད་ལྟ་བར་དུ་འདི་བྱས་རེད། ད་ཡིན་པ་ཡིན་ནའི་གློ་བུར་དུ་ཅིག་བར་ཆད་དེ་འདྲས་བྱུང་བྱས་ཁོ་རང་སྐུ་ཚེ་མ་བརྟན་པ་བྱུང་རེད། ཡིན་ནའི་ཅིག་ཁོ་རང་གི་སྐུ་ཚེ་གི་ནང་ལོགས་ལ་ད་གང་ལྟར་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་སོང་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས། ད་ཁོ་ལས་ཀ་ཡག་པོ་བྱས་པ་ཡིན་ན་ག་རེ་ཡིན་པ་ཡིན་ནའི་ཁོ་བྱ་བ་ཅིག་དེ་ལ་གྲུབ་འབྲས་ཡག་པོ་ཅིག་ཐོན་གྱི་རེད་བ། ད་ཁོ་རང་སྐུ་ཚེ་མ་བརྟན་པ་བྱུང་རེད་དེ་དངོས་གནས་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོ་རང་གི་བཟའ་ཟླ་དང་སྤུ་གུ་བུ་ཕྲུག་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་རེད་བ། དེ་མ་ཚད་པའི་སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་གནང་། དམ་པ་ཁོང་གི་སྐུ་པར་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཕྱག་ལ། ད་གང་ལྟར་གཟིམ་གནང་ནས་སྐུ་པར་བསྐྱོན་འདུག་བ། ད་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་གྲངས་ཀ་བརྩི་ཡ་རེད་བ། སྐུ་མདུན་གྱི་ཐུགས་བརྩེ་བ་ཆེན་པོ་དེ་ག་ཙམ་གནང་དགོས་ཡ་གི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་གིས་མདོ་སྟོད་རྒྱ་ཆེའི་མི་མང་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་ཆོལ་ཁ་གསུམ་གྱི་མི་མང་ལ་རེད་བ། ལྷག་པར་དུ་མདོ་སྟོད་རྒྱ་ཆེའི་མི་མང་ལ་གནས་སྟངས་ག་རེ་ཆགས་ཡོད་མེད། ཁོང་གིས་བློས་བཏང་ག་རེ་གནང་ཡོད་མེད། རེད་བ། གང་ཟག་ག་འདྲས་ཅིག་ཡིན་མེད་ཀྱི་འདི་བརྡ་ལན་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་དང་དངོས་གནས་ཅིག་སོ་སོའི་གི་རྩ་བའི་བླ་མ་བརྩི་གི་ཡོད་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ག་ཚོད་ཐུགས་བརྩེ་བ་ཆེན་པོ་གནང་གི་འདུག་ད་ག་རང་གིས་ང་ཚོ་སྐད་ཆ་མང་པོ་བཤད་ཡ་ག་ལྷག་ཡོད་མ་རེད་བསམ་གྱི་འདུག་གཞི་མེད་སྐྱོན་བརྗོད་བྱེད་བསྡད་མཁན་དེ་འདྲ་དང་ད་ལྟའི་གི་མི་དངོས་གནས་ཚེ་ལས་འདས་ཚར་རེད་དེ། ཚོགས་པ་དེ་འདྲའི་གི་ནང་ལོགས་ལ་དགྲ་དེ་འདྲ་སླེབས་བྱས་མཚན་སྨད་ཞུ་ཡས་དང་གཞི་མེད་སྐྱོན་བརྗོད་དེ་འདྲ་བྱེད་བསྡད་ཀྱི་འདུག་བ། ད་འདི་ཚོ་ངས་ཐད་ཀར་རྒྱ་ནག་དང་འབྲེལ་བ་ཡོད་བསྡད་ཀྱོག་དངུལ་གྱི་དངོས་པོའི་ཆེད་དུ་རྒྱ་ནག་གཞུང་གིས་བེད་སྤྱོད་བཏང་བསྡད་མཁན། སྤྱི་ཚོགས་ནང་གདོང་པ་མ་བསྟན་བྱས་སྐད་ཆ་བཤད་བསྡད་མཁན། དོལ་རྒྱལ་དང་འབྲེལ་བ་ཡོད་བསྡད་ཀྱོག་དེ་འདྲས་རེད་མ་གཏོགས་ཅིག་སྐྱབས་མགོན་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་ཡོད་ན་ད་སྐད་ཆ་དེ་འདྲས་ཁ་ནས་ཐོན་གྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་རིང་བརྒྱུད་ལམ་འདི་གི་བརྒྱུད་ནས་སླར་ཡང་དམ་པ་ཁོང་གི་ནང་མི་སྤུ་གུ་བུ་ཕྲུག་ཚང་མ་ལོ་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་དེ་འདྲ་ཅིག་དེ་རིང་དེ་ཞུ་ག་བཅར་ཡིན། དེ་སྐུ་པར་དེ་ནི་ད་དྲ་རྒྱ་ནང་མང་པོ་འགྲོ་བསྡད་ཀྱི་འདུག་བ། དངོས་གནས་ཅིག་ཁོ་རང་ཅིག་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དོན་ཚན་གཉིས་པ་འདི་ད་ད་ལྟ་གོང་ནས་ཡ་རྣམ་པ་ཚོས་དགོངས་ཚུལ་མང་པོ་ཅིག་གསུངས་སོང་། དེ་གི་ཐོག་ལ་སེམས་འཚབ་ཆེན་པོ་གི་ཐོག་ནས་ཚོགས་མི་མང་པོ་ཅིག་ཆ་ཤས་བཞེས་བྱས། ད་ད་ལྟ་ང་ཚོ་དཀའ་ངལ་གསར་བ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་གླེང་གསར་བ་ཅིག་བཟོས་ཡོང་གི་འདུག་བ། ད་ལྟ་འགྲོ་བཞིན་པའི་སྒང་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་དེ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བའི་གི་ཕེབས་ས་གི་ལམ་ཁ་དེ་ས་མིག་དེ་ད་ལམ་ཁ་བཟོ་རོགས་བྱེད་དགོས་མ་རེད། ཆེད་དུ་མངགས་བྱས་ད་ག་འདྲ་གྲོས་ཚོགས་ནང་ལོགས་ལ་བར་ཆད་བཏང་ནས་བཀག་ནས། གྲོས་ཚོགས་ད་རིང་གི་གྲོས་ཚོགས་ད་ཚོགས་ཟིན་པ་འདིའི་སྐབས་ལ་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། རེད་བ། འདིའི་རྗེས་ལ་མུ་མཐུད་ནས་གྲོས་ཚོགས་འཐུས་མི་ཚང་མ་མ་གིར་ལྡི་ལི་དང་དེ་ཕེབས་བྱས་རོགས་ཚོགས་ཀྱི་རོགས་དངུལ་རག་གི་ཡོད་ནའི་རེད། བོད་མི་སྒྲིག་འཛུགས་ཀྱི་དངུལ་བཏང་གི་ཡོད་ནའི་རེད། མ་དགོས་པའི་གི་མ་འོངས་པ་ལ་ད་གང་ལྟར་འཆར་གཞི་དང་ཐབས་ཇུས་ཀྱི་དེ་འདྲའི་ཚོགས་འདུ་ཡིན་ཟེར་ལབ་ནས་མ་གིར་ཟབ་སྦྱོང་ཚོགས་ནས་ཚང་མ་ལོ་ད་གང་ལྟར་དངུལ་འཕྲོ་བརླག་བཏང་བསྡད་འདུག་བ། དུས་ཚོད་མང་པོ་ཅིག་དངོས་གནས་བྱས་ན་འདི་གི་ཚབ་ལ་གྲོས་ཚོགས་ཀྱི་ཉི་མ་ཁ་ཤས་ཤིག་འཕར་མ་ཚོགས་བྱས་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་དགོས་ཀྱི་ཡོད་རེད་བ། སྤྱི་འཐུས་ཚོགས་གཙོས་ཀྱི་གྲངས་ཚང་ཡིན་ན་ཞིག་བཏང་གི་ལབ་འདུག་ཉི་མ་གཉིས་ཙམ་ཅིག་བར་གསེང་བཞག་དེའི་གི་རྗེས་ལ་ཡང་བསྐྱར་ཚུགས་པ་ཡིན་ན་ད་ལྟ་ཐབས་ཇུས་ཀྱི་ཟབ་སྦྱོང་ཡིན་ན་རེད། ཚོགས་འདུ་ཡིན་ན་དེ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་དགོས་ཡ་གི་བཅའ་ཁྲིམས་བསྐྱར་བཅོས་དེ་མ་བྱེད། བོད་མི་སྒྲིག་འཛུགས་ཡ་ཅིག་རྩ་ཚང་བ་ཅིག་ཡ་ཆ་ལག་ཚང་བ་ཅིག་བཟོ་རོགས་མ་བྱེད། བོད་མི་སྒྲིག་འཛུགས་མར་གཏོར་ནས་བཞག་ད་འདོད་སྦོ་ལུག་བཅུག་ཡང་ཐབས་ཇུས་ཚོགས་འདུ་ཚོགས་ཀྱི་ཡོད་ལབ་ན་དེ་དཔེ་ནང་འགལ་ཆགས་སོང་བ། ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདྲའི་གི་ད་ང་ཚོ་ད་ལྟ་དཀའ་ངལ་ཅིག་འགྲོ་དང་འགྲོ་བཞིན་པའི་སྐབས་ལ་ད་ད་ལྟ་མངའ་རིས་སྐྱིད་སྡུག་གི་རྙོག་དྲ་གསར་བ་ཅིག་ད་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཆབ་སྲིད་རང་རེད་མ་གཏོགས་ཅིག་གི་དེ་གཟེངས་རྟགས་སྤྲད་ས་དང་སྤྲད་ཡས་ཀྱི་དུས་ཚོད་དང་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་བ། དངོས་གནས་སྤྱི་པའི་ཞབས་ཕྱི་ཞུས་ཡོད་ན་གཟེངས་སུ་ཐོན་པ་གནང་ཡོད་ན། བོད་བསྟན་སྲིད་ཀྱི་དོན་དག་ལ་ཕྱག་ལས་གནང་ཡོད་ན་ཡིན་དང་ཡིན་གཟེངས་རྟགས་ཕུལ་དགོས་ཀྱི་རེད་བསམ་གྱི་འདུག་ད་ངས་ཁ་སང་སྔན་མ་ཞུས་ཡིན་རེད་བ། གནས་སྟངས་ག་རེ་ཆགས་སོང་། གནས་སྟངས་ག་རེ་བཟོས་སོང་། ད་འདི་བཟོ་མཁན་དེ་སུ་རེད། དེ་སྐབས་16པའི་གི་གྲོས་ཚོགས་ཚོགས་གཙོ་ད་ལྟ་པད་མ་འབྱུང་གནས་ལགས་དང་། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་གཉིས་རེད་བ། ད་སྐབས་17གྱི་སྤྱི་འཐུས་ནང་སླེབས་ཡོད་མ་རེད། དེ་དབུས་གཙང་མི་མང་གིས་བཟོས་བཞག་རྒྱུ་ག་ཡེ་མ་རེད་བ། ལུང་ཚན་གཅིག་གི་མངའ་རིས་རེད་ཤག་ལབ་འདི་མར་གཡུག་བཞག་རྒྱུ་དེ་འདྲ་ག་ཡེ་མ་རེད་བ། ཁོ་རང་གཉིས་ཀྱི་བསྡད་ས་ལ་བསྡད་མ་ཤེས། འགྲོ་སྟངས་བསྡད་སྟངས་མ་ཤེས་པའི་རྐྱེན་གྱིས་སོ་སོ་སོ་གཡང་ནས་མར་མཆོང་རྒྱུ། རྫབ་དོང་ནང་མཆོང་རྒྱུ་རེད་བ། རེད་མ་གཏོགས་ཅིག་འདི་དབུས་གཙང་མི་མང་གིས་གཡུག་རྒྱུ་ག་ཡེ་མ་རེད་བ། དེ་འདྲའི་གི་ཡང་དཀྲོག་གཏམ་གྱི་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡོང་འདུག་འདུག་མངའ་རིས་སྐྱིད་སྡུག་དང་དབུས་གཙང་གི་བར་དུ་ལ། དཀྲོག་གཏམ་རྒྱག་བྱས་འདི་ཆབ་སྲིད་རྩེད་བྱས་ང་ཚོ་མངའ་རིས་མི་ཨ་ནི་མར་གཡུག་རེད། མངའ་རིས་མི་ལ་བརྙས་བཅོས་བྱས་བདག་པོ་རྒྱག་དགོས་མ་རེད། སྐད་ཆ་ཚིག་དེ་འདྲ་དཔེ། ང་ཚོ་དབྱིན་ཇིའི་ནང་ལོགས་ཨི་མོ་ཤི་ནལ་བྷི་ལེག་མེལ་ལབ་ཀྱི་རེད་བ། དེ་མངའ་རིས་ཀྱི་མིང་འདི་བེད་སྤྱོད་བཏང་བྱས་ད་ད་ལྟ་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་འཁྲབ་བསྡད་ཀྱི་འདུག་བ། དེ་ཚོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡས་ཀྱི་ལས་ཀ་དཔེ་ཆ་གཞི་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་གཟབ་གཟབ་མ་གནང་བ་ཡིན་ན། ཁ་སང་སྔན་མ་ངས་ཞུས་ཡིན། ནིའུ་ཡོག་ནིའུ་ཇར་སི་ནང་ལོགས་མངའ་རིས་མི་མང་གི་མངོན་འདོད་རྩ་བ་ཉིད་ནས་མ་རེད། འདི་ཁོ་རང་ཚོ་མི་ལྔ་10ཅིག་ཡར་འཛོམས་ཚོགས་འདུ་སོགས་ཐག་བཅད་བཞག་རྒྱུ་ཞིག་རེད། ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་མི་མང་བསྐོངས་ནས་བསམ་ཚུལ་བསྡུ་རུབ་ཅིག་བྱེད་ད་ཡ། དྲ་རྒྱ་བརྒྱུད་ནས་བསམ་ཚུལ་བསྡུ་རུབ་ཅིག་བྱེད་ད། ག་ཚོད་ཅིག་གིས་འདི་འགྲིག་ཤག་ལབ་ཀྱི་རེད། ག་ཚོད་ཅིག་འགྲིག་མི་འདུག་ལབ་ཀྱི་རེད། དེ་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་དམངས་གཙོ་དང་། སྨྲ་བརྗོད་རང་དབང་དང་འདི་དགོས་ཀྱི་འདུག་ན་ཆ་ཚང་ཅིག་ཁོ་བརྒྱུད་ལམ་ཆ་ཚང་ཅིག་འགྲོ་དགོས་ཀྱི་རེད་བ། དམངས་གཙོའི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་འགྲོ་དགོས་ཀྱི་རེད། སྨྲ་བརྗོད་རང་དབང་དེ་མངའ་རིས་མི་མང་ལ་སྤྲད་དགོས་རེད་བ། འདི་མི་50་ཅིག་གིས་ཐག་བཅད་བྱས་ཨ་ནི་མངའ་རིས་སྤྱི་མཐུན་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་གྱི་མིང་འཁྱེར་ནས་ཐག་བཅད་ནས་འདི་འདྲ་འགྲོ་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ལར་ནས་ད་ལྟ་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་གི་མིང་འདི་ཀུན་དགའ་འཕྲིན་ལས་ཁོ་རང་རེད་འདུག་བ། ཨ་ནི་མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་དེ་ཁོ་རང་རེད་འདུག་མི་གཅིག་རེད་འདུག་བ། ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་དེ་ཁོ་རང་བྱས། མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་དེ་མི་གཅིག་བྱས། དེ་འདྲ་ག་འདྲ་ཡོང་གི་རེད། འདི་ཏག་ཏག་ཅིག་ངས་བསྡད་ཀྱི་མི་འདུག་བསམ་གྱི་འདུག་ཚོགས་ཟུར་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཉིས་དབུས་གཙང་གི་སྤྱི་འཐུས་ད་ལྟ་བར་དུ་གནང་ནས་ཕེབས་རེད། དབུས་གཙང་རྒྱ་ཆེ་མི་མང་གི་འོས་བླུགས་རེད། འོས་ཁོང་གཉིས་གཉིས་ཐོག་བྲལ་རེད་ད་ད་ལྟ་བར་དུ། མངའ་རིས་མི་མང་གཅིག་པུ་གིས་བླུགས་ཐུབ་ཡས་དང་འདི་ཡར་སྐྱེལ་ཐུབ་ཡས་ག་ཡེ་ཡོད་མ་རེད། རེད་བ། ཁྱོན་ཡོངས་ཀྱི་ང་ཚོ་དབུས་གཙང་གཅིག་གི་མི་མང་གི་བདག་པོ་རྒྱབ་སྐྱོར་རེད་བ། པད་མ་འབྱུང་གནས་ལགས་འདྲ་བོ་བྱས་ན་དང་པོ་སྤྱི་འཐུས་ནང་སླེབས་དུས་ག་འདྲས་སླེབས་རེད་ཡ། སྤྱི་འཐུས་ག་རེའི་ཁོངས་གཏོགས་ནས་ཡར་སླེབས་རེད། འདི་ང་ཚོ་མི་མང་གིས་ཞིབ་འཇུག་ཞིག་གནང་། ཐུགས་སྣང་ཞིག་གནང་དང་། དབུས་གཙང་གི་སྤྱི་འཐུས་བྱས་ནས་ཡར་ཕེབས་ཀྱོག་མ་རེད་བ། ཡིན་ནའི་མུ་མཐུད་བྱས་རྗེས་ལ་ཁོ་རང་ཕྱག་ལས་གནང་ཡག་པོ་གནང་གི་ཡོད་པ་ལ་ལྟ་ནས་དབུས་གཙང་རྒྱ་ཆེ་མི་མང་གིས་ད་ལྟ་བར་དུ་བླུགས་ནས་སླེབས་རེད་བ་དེ། ད་ད་ལྟ་སོ་སོའི་གི་ལས་སྟངས་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་ཨ་ནི་མ་སོ་སོའི་རྐང་པ་ལ་སོ་སོའི་སྟ་རེ་གཞུ་ཀྱོག་རེད་མ་གཏོགས་ཅིག་འདི་དབུས་གཙང་མི་མང་གིས་མར་གཡུག་ཀྱོག་ག་ཡེ་མ་རེད་བ། སྐབས་དང་དུས་ལ་ཆོལ་ཁ་གསུམ་གྱི་ནང་ལོགས་ནས་ཁོ་སྤྱི་འཐུས་སོ་སོའི་གི་ཕྱག་ལས་ཡག་པོ་གནང་གི་ཡོད་ན་མི་མང་གིས་ཡར་བླུག་གི་རེད། སྐྱོན་དང་ནོར་འཁྲུལ་འདུག་ན་མི་མང་གིས་མར་ཕབ་ཀྱི་རེད། འདི་དམངས་གཙོའི་གི་མཛེས་རྒྱན་རེད་བ། མི་མང་གི་ལག་པ་ལ་ཡོད་རེད། མི་མང་གི་ཆེད་དུ་རེད་ལ། དམངས་གཙོ་ལབ་མཁན་འདི་མི་མང་གི་རེད། མི་མང་གི་ཆེད་དུ་རེད། མི་མང་གི་དོན་དུ་རེད་ལབ་ཡའི་རྒྱུ་མཚན་ཁོ་རང་འདི་རེད་བ། དབང་ཆ་ཚང་མ་མི་མང་ལག་པ་ཡོད་རེད། འདི་ཡར་སྐྱེལ་དང་མར་སྐྱེལ་མི་མང་གི་རེད་མ་གཏོགས་ཅིག་གི་ད་འདི་ཡར་མར་ཕབ་བཞག་འགྲིག་གི་མི་འདུག་ཟེར་ལབ་བྱས་འདི་ཕར་ཡར་ལ་བཙུགས་ཡས་དང་ཚུར་ཡར་ལ་བཙུགས་ཡས་ག་ཡོད་མ་རེད་བ། དེ་སྐབས་ཐོག་དུས་མི་མང་གིས་ལྟ་གི་རེད་བ། འདི་ངས་གསལ་བཤད་ཅིག་ཞུ་ན་བསམ་སོང་། དེ་འདྲ་ཡིན་དུས་ད་ལྟའི་གི་མངའ་རིས་སྤྱི་མཐུན་གྱི་མིང་འཁྱེར་གྱི་ཡོད་ན་རེད། ནིའུ་ཡོག་ནིའུ་ཇར་སི་མངའ་རིས་ཀྱི་མིང་འཁྱེར་གྱི་ཡོད་ན་རེད། འདི་རྩ་བ་ཉིད་ནས་ངོས་ལེན་བྱེད་མ་ཐུབ་ཡ་ཅིག་ང་འདྲ་བོ་བྱས་ན་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད། ང་ནང་བཞིན་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད། ང་འདྲ་བོ་བྱས་ན་མངའ་རིས་ཁྱབ་ཁོངས་ཀྱི་མི་གཅིག་ཆགས་བསྡད་ཡོད་རེད། འདི་མི་ཁ་ཤས་ཅིག་ཐག་བཅད་ཡའི་སྐད་ཆ་ག་ཡོད་མ་རེད་བ། ང་ཚོ་མི་མང་སྐད་ཆ་སྙན་པོ་ཞེ་པོ་བཤད་ཀྱི་འདུག་བ། ད་ལྟའི་མངའ་རིས་སྤྱི་མཐུན་གྱི་ཚོགས་གཙོས་ཀྱི་སྐད་ཆ་སྙན་པོ་ཞེ་པོ་དེ་འདྲ་གཞིས་ཆགས་ལ་འགྲོ་ནས་བཤད་འདུག་བ། སྲིད་སྐྱོང་གི་འོས་དེ་སོ་སོ་སུ་ལ་གདམ་ག་བྱེད་མ་བྱེད་འདི་རེད། འོས་བླུག་དུས་ལོགས་ཀ་འགྲོ་བ་ནི་ག་ཡོད་མ་རེད། འོས་འདེམས་བྱུང་ཚར་བའི་རྗེས་ལ་བརྩི་དགོས་རེད་ཟེར་ལ་སྐད་ཆ་དེ་འདྲ་བཤད་འདུག་བ། ད་ད་ལྟའི་ལས་ཐོག་སྲིད་སྐྱོང་ནིའུ་ཡོག་ནིའུ་ཇར་སི་ལ་ཕེབས་རེད། མངའ་རིས་སྤྱི་མཐུན་གྱི་ས་གནས་ཀྱི་མིང་གིས་འཁྱེར་བའི་ཐོག་ནས་སྲིད་སྐྱོང་བཅར་ཡོད་རེད་བས། འཚམས་འདྲི་ཞུས་ཡོད་རེད་བས། རེད་བ། བརྟན་བཞུགས་ལ་ཡ་གི་མངའ་རིས་སྤྱི་མཐུན་གྱི་བརྟན་བཞུགས་ཕུལ་སོང་བ། དེ་དུས་མངའ་རིས་ཀྱི་དབུས་ཀྱི་སྤྱི་ཁྱབ་རྒྱུན་ལས་དང་ཚང་མ་ཡ་གི་ཡོད་རེད་བ། ཚོགས་གཙོ་གཙོས་པའི་བཀའ་ཤག་ལ་ཕེབས་བྱས་བཀའ་ཤག་གསར་བ་ཕེབས་བསྡད་ཡོད་རེད་བ། བཀའ་བློན་གསར་བ་ཕེབས་བསྡད་ཡོད་རེད། འཚམས་འདྲི་ཞུས་ཡོད་རེད་བས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཚང་མ་ལོ་བཅར་སོང་བ། ཡ་གི་བཀའ་ཤག་དང་བཀའ་བློན་ཚང་མ་ལོ་ལ། ད་ཡ་འོས་འདེམས་བྱས་ཚར་བའི་རྗེས་ལ་ཨ་ནི་ཡ། ཚང་མས་ཀྱིས་བརྩི་སྲུང་བྱེད་དགོས་རེད། ངོས་ལེན་བྱེད་དགོས་རེད་ལབ་སྐད་ཆ་འདི་ཏག་ཏག་བསྡད་ཀྱི་འདུག་བས། ཁ་ནས་བཤད་ཡས་དང་ལག་ལེན་བསྟར་ཡས་གཉིས་དེ་རྦད་ལྡོག་ཕྱོགས་འགྲོ་གི་འདུག་བ། མི་མང་དེ་འདྲས་ཀྱི་ལྐུགས་པ་མ་རེད། ད་རྒྱུན་ནས་ངས་ཁ་སང་སྔོན་མ་ནས་ཞུ་གི་ཡོད། མི་མང་མགོ་སྐོར་བཏང་ཐུབ་ཀྱི་མ་རེད། འདི་དང་ད་དེ་ནས་ཕལ་ཆེར་ཁ་སང་ཡིན་ས་ཡོད། ངོ་དེབ་ཀྱི་སྒང་ལ་ནིའུ་ཡོག་ནིའུ་ཇར་སི་མངའ་རིས་ཀྱི་ཚོགས་པའི་གི་ངོ་དེབ་ཀྱི་སྒང་ལ་ཐད་གཏོང་ཅིག་འགྲོ་གི་འདུག་ཟེར་ནས་སྐད་ཆ་གོ་སོང་། སོ་སོ་ཐད་ཀར་ཐད་གཏོང་ལྟ་ཡས་རག་མ་སོང་སྟེ། གནས་ཚུལ་ག་ལ་གང་འཚམ་ཅིག་གོ་སོང་། འདིའི་གི་ནང་ལོགས་ལ་ད་ལྟའི་གི་མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་མིང་འཁྱེར་བསྡད་མཁན་གྱི་ཁོ་རང་ད་ལྟ་ཀུན་དགའ་འཕྲིན་ལས་ཀྱིས་ཨ་ནི་ང་ཚོ་མངའ་རིས་མི་མང་ཉམ་ཆུང་ཡིན་པ་དང་མངའ་རིས་མི་མང་ལ་བརྙས་བཅོས་བྱེད་ཀྱི་འདུག་ཟེར་ལ་དེ་འདྲའི་གི་ད་གང་ལྟར་མི་མང་གི་ཅིག་མི་མང་མགོ་སྐོར་བསླུ་བྲིད་བཏང་ཡས་དང་མི་མང་གི་ཅིག་བསམ་བློ་ད་གང་ལྟར་ལོག་པ་ཅིག་ལ་ཁྲིད་ཡས་ཀྱི་བཀའ་མོལ་དེ་འདྲ་གནང་གི་འདུག་ཟེར་ལ་ནས་སྐད་ཆ་དེ་འདྲ་གོ་སོང་། ད་དེ་ཚོ་དེ་འདྲས་མ་རེད་བ། ང་ཚོ་མངའ་རིས་མི་མང་ལ་བརྙས་བཅོས་དངོས་གནས་དེ་སུས་བཏང་དགོས་རེད། དེ་ང་ཚོ་ཤེས་ཤེས་རེད་བ། ལར་ནས་བྱ་དགའ་ཕུལ་དགོས་ཀྱི་ཡོད་པ་ཡིན་ན། མངའ་རིས་ནང་ལོགས་ཀྱི་གནད་ཡོད་མི་སྣ་ག་ཚོད་ཙམ་ཡོད་རེད། ང་ཚོ་མི་མང་ཚང་མས་ཀྱི་ཤེས་ཤེས་རེད་བ། བགྲེས་ཡོལ་ལ་ཕེབས་ཟིན་པའི་གི་ ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ང་ཚོ་མངའ་རིས་རེད་བ། མི་ཚེ་ཧྲིལ་བོ་གང་ཚང་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཕྱག་ལས་གནང་བྱས་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་སྐབས་ལ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་མུ་མཐུད་བྱས་ཕྱག་ལས་གནང་བྱས། ཐེམ་པ་རིམ་འཛེགས་ཀྱི་ཐོག་ནས་རྩིས་ཞིབ་ཀྱི་སྤྱི་ཁྱབ་འགན་འཛིན་གནང་། ད་དེ་ནས་ཁྲིམས་ཞིབ་པ་ཆེ་བ་ལ་ཕེབས། རེད་བ། གཟེངས་སུ་ཐོན་པའི་ཕྱག་ལས་གནང་ཡོད་རེད་བ། དེ་ཚོ་བགྲེས་ཡོལ་ཕེབས་ཚར་རེད། ཕྱག་ལས་འབུར་དུ་ཐོན་པ་དང་དངོས་གནས་མི་སྐུ་ཚེ་ཧྲིལ་བོ་གང་ཚང་ལོ་གཞུང་གི་ཞབས་ཕྱི་ཞུས་ཡོད་རེད་བ། ད་དེ་ཚོ་ལ་བྱ་དགའ་ག་པར་འདུག་དེ་མངའ་རིས་ཀྱི་མི་མང་བདག་པོ་རྒྱག་གི་ཡོད་རེད་རྒྱག་གི་ཡོད་མ་རེད། བདག་པོ་རྒྱག་དགོས་ཀྱི་རེད་རྒྱག་དགོས་ཀྱི་མ་རེད། ད་ག་ནང་བཞིན་གྱི་སུད་སི་གི་དོན་གཅོད་ཟུར་པ་སྐུ་ངོ་རྡོ་རྗེ་ལགས་ཡོད་རེད་བ། སྐུ་ངོ་རྡོ་རྗེ་ལགས་ཀྱིས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་མོན་གྷོ་ལ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་དཔུང་འདེགས་ཞུས་བྱས་ཁ་གཏད་ག་ཚོད་ཆགས་ཡོད་རེད། མངའ་རིས་ནང་ལོགས་ཀྱི་དངོས་གནས་མི་སྣ་གྲགས་ཅན་ཅིག་རེད་བ། འདིའི་རྗེས་ལ། བོད་མི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ཀྱི་མཚན་གནས་ཀྱི་ཐོག་ནས་སུད་སི་སྐུ་ཚབ་དོན་གཅོད་གནང་རེད་བ། ཕྱག་ལས་ག་ཚོད་ཡག་པོ་གནང་ཡོད་རེད། ད་དེ་ནས་བགྲེས་ཡོལ་ཕེབས་ཚར་བའི་རྗེས་ལ། དབུས་གཙང་རྒྱ་ཆེ་མི་མང་གིས། མངའ་རིས་རེད་ཟེར་ན་བདག་པོ་མ་བརྒྱབ་པ་བཞག་ཡོད་མ་རེད་བ། འོས་ཚད་མཐོ་བོའི་ཐོག་ནས་དབུས་གཙང་སྤྱི་འཐུས་ནང་ལ་ཡར་ཕེབས་བསྡད་ཡོད་རེད་བ། དེ་ཕེབས་པ་མ་ཚད་པའི་གི་བཀའ་ཤག་སྐབས་16པའི་གི་ཐོག་ནས་བཀའ་བློན་གྱི་ནང་ལོགས་ལ་མཚན་འདོན་གནང་ཡོད་རེད་བ། མངའ་རིས་མི་ཅིག་རེད་བ། གནས་ཡུལ་མི་ཅིག་རེད་བ། དེ་ད་ལྟའི་གི་བཀའ་ཤག་གི་ཐོག་ནས་དབྱེ་འབྱེད་དང་དེ་འདྲ་ག་གེ་མི་འདུག་བ། དངོས་གནས་ཅིག་སྐུ་ངོ་གི་འདས་པའི་གི་སྐུ་ཚེ་ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་མེད། ཉམས་མྱོང་ག་རེ་ཡོད་མེད་དེ་འདྲ་ལ་གཞི་བཞག་པའི་ཐོག་ནས་བཀའ་བློན་འོས་མི་བཏོན་ཡོད་རེད་བ། ད་ག་རེ་བྱུང་སོང་། སྐབས་17པའི་གྲོས་ཚོགས་ཀྱི་ཐོག་ནས་བཀའ་བློན་འོས་མི་བཏོན་པའི་སྐབས་ལ། བཅའ་ཁྲིམས་དང་ཆ་ཚང་ཅིག་རྩིས་མེད་རྡོག་རོལ་བཏང་བྱས། བཅའ་ཁྲིམས་ནང་ལ་ཡོད་པའི་གི་ལམ་སྟོན་གཞི་བཟུང་གིས། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་གྱི་མིང་འདོན་གནང་ཚར་བའི་རྗེས་ལ་གྲོས་ཚོགས་ནང་ལོགས་ལ་དགག་བྱ་བརྒྱབ་ཆོག་གི་རེད། དགག་བྱ་བརྒྱབ་ཚར་བའི་རྗེས་ལ་མང་མོས་སྤྱི་མོས་བལྟ་དགོས་ཀྱི་རེད་བ། འདི་བཅའ་ཁྲིམས་ནང་ལོགས་ཀྱི་ལམ་སྟོན་རེད་བ། གསལ་བའི་གི་ལམ་སྟོན། འདི་མ་བྱས་པ་བྱས་ཕྱི་ལོགས་ལ་ཐོན་ནས་ཕྱིན་སོང་བ། མ་ཐོན་སྔོན་ནས་སྐུ་ངོ་རྡོ་རྗེ་ལགས་ལ་གཞི་མེད་སྐྱོན་བརྗོད་ག་ཚོད་བྱས་སོང་། གསེར་རྟ་ཚུལ་ཁྲིམས་ཀྱིས། དངོས་གནས་ཅིག་རིག་གནས་གསར་བརྗེ་ནང་བཞིན་བྱས་བྱས། གནས་ཚུལ། སྐུ་ངོ་གིས་སྤྱི་པའི་གི་དོན་དག་ལ་བཀའ་མོལ་གནང་བཞག་རྒྱུ། ང་ཚོ་བོད་མི་སྒྲིག་འཛུགས་དམངས་གཙོ་གཅིག་ཀ་བ་གཅིག་འབོ་ལུག་པའི་སྐབས་ལ་ཁྲིམས་དཔོན་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ནས་རྙོག་དྲ་ཆེ་བའི་སྒང་ལ། སྐུ་ངོ་རྡོ་རྗེ་ལགས་ཀྱིས་སྤྱི་པ་ལ་ཕན་པའི་བཀའ་མོལ་ག་འདྲ་གནང་ཡོད་རེད། རེད་བ། འདི་ང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ནས་ཆོལ་ཁ་བྱེ་བྲག་པ་གཅིག་ལ་གནོད་ཡས་ཀྱི་བཀའ་མོལ་དེ་འདྲ་ག་ཡང་གནང་ཡོད་མ་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་དཔོན་གསུམ་ཕུད་རྒྱུ་དེ་འགྲིག་གི་མི་འདུག་ཞེས་བྱས་འགྲིག་ཡོད་མེད་པའི་གི་གནས་ལུགས་རྒྱུ་མཚན། རེད་བ། དེ་འདྲའི་དགོངས་ཚུལ་སོ་སོ་སྒེར་གྱི་སྨྲ་བརྗོད་རང་དབང་གི་དགོངས་ཚུལ་གསུངས་ཡོད་རེད། ད་འདི་བཤད་ཉེན་ཆེ་སོང་ཞེས་བྱས་གྲོས་ཚོགས་ནང་ལོགས་ལ་གཞི་མེད་སྐྱོན་བརྗོད་ག་ཚོད་བྱས་སོང་། བརྙས་བཅོས་དངོས་གནས་འདི་གྲོས་ཚོགས་ནང་ལོགས་བཏང་སོང་བ། འདི་བཏང་མཁན་དེ་སུ་ཡིན་མིན་ཤེས་དགོས་རེད་བ། ད་ད་ལྟ་ངན་པ་ལག་འབྲེལ་བྱས་བྱས། མངའ་རིས་མི་ལ་བརྙས་བཅོས་དངོས་གནས་བཏང་མཁན་འདི་མགོ་ཚོས་ཀྱི་མི་འདུག་བ། འདི་མགོ་མ་ཚོས་པ་བྱས་ད་འདོད་འདི་ལ་ལྡོག་སྟེ། ད་ལས་ཀ་དེ་འདྲ་བྱེད་ཡོང་གི་འདུག་བ། ད་འདི་མངའ་རིས་མི་མང་གིས་ད་ལྟའི་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་ལབ་མཁན་དེ་ཚོ་ཁས་ལེན་ཐུབ་ཡ་ཡོད་རེད་པས། ང་ཚོ་མངའ་རིས་ཀྱི་གནད་ཡོད་མི་སྣ་དེ་ཚོ་ལ་ག་ཚོད་ཅིག་མཐོང་ཆུང་ཁྱད་གསོད་བྱེད་ཀྱི་འདུག་བྱས་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་འགྲོ་མཁན་དེ་ཚོ་ལ་བདག་པོ་རྒྱུན་ནས་མ་བརྒྱབ། བཅའ་ཁྲིམས་གཏོར་བྱས་ངན་པ་ལག་འབྲེལ་བྱས་ནས་བོད་མི་སྒྲིག་འཛུགས་ཁོ་རང་དཔེ་ཁོ་རང་རྩ་གཏོར་བྱས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡས་ཀྱི་ལས་ཀ་དེ་འདྲ་བྱེད་མཁན་དེ་ཚོ་ལ་ད་བྱ་དགའ་སྤྲད་ཀྱི་ལབ་དུས་གནས་སྟངས་ག་པར་སླེབས་ཀྱི་འདུག་རེད་བ། འདི་ང་ཚོ་མངའ་རིས་རྒྱ་ཆེ་མི་མང་གིས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ངས་གོང་དུ་ཞུས་པ་ནང་བཞིན་རེད། མངའ་རིས་མི་མང་གིས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་གནང་ཡོད་རེད། རེད་བ། ད་མི་རེ་ཟུང་ཅིག་གིས་མངའ་རིས་ཀྱི་མིང་འཁྱེར་བྱས། རེད་བ། མི་གཞན་དག་གི་བེད་སྤྱོད་འོག་ལ་ཕྱིན་བྱས་ད་མངའ་རིས་ཀྱི་མིང་དེ་བེད་སྤྱོད་ལོག་པ་བཏང་ནས་དཀའ་ངལ་ག་ཚོད་བཟོས་ཡོང་གི་འདུག་གནས་ཚུལ་དེ་ཚོ་སྙན་སེང་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གི་རེད་ཕམ་གི་མ་རེད། དེ་ཚོ་ང་ཚོ་མངའ་རིས་མི་མང་ལ་འགན་ཆེན་པོ་ཞེ་པོ་ཡོད་རེད་བསམ་གི་འདུག་རེད་བ། དེ་ད་ག་སྐད་ང་ཚོ་མངའ་རིས་མི་རེད་ལབ་ནས་པད་མ་འབྱུང་གནས་ལགས་དང་ཨ་ཅརྱ་ལགས་དེ་ཕུལ་ཡས་གནས་སྟངས་གཅིག་པུ་ཅིག་མ་རེད། ད་དེ་རྒྱབ་ལོགས་ལ་ཆབ་སྲིད་བཙོག་པ་ཞེ་པོ་ཅིག་བརྩི་དགོས་རེད་བ། དེ་གནས་ཚུལ་གོ་ཡས་འདུག་བ། ད་ད་ལྟ་གོ་སྒྲིག་བྱེད་མཁན་དང་རྒྱབ་ལོགས་ལ་ངན་པ་ལག་འབྲེལ་བྱེད་མཁན་ཚང་མ་སུ་སུ་རེད་ཤག་དེ་ང་ཚོ་ངེད་ཀྱི་གོང་དུ་ཞུས་པ་ནང་བཞིན་རེད། གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་གནས་ཚུལ་དེ་ཚོ་རེད་བ། བདག་པོ་རྒྱག་དགོས་ཡས་ཀྱི་མངའ་རིས་ཀྱི་གནད་ཡོད་མི་སྣ་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་དཔུང་འདེགས་ཞུ་མཁན་དེ་ཚོ་ལ་དགྲ་མཐོང་མཐོང་བྱས་བདག་མེད་བྱས་རྒྱུ་ནི། ད་ཁྲིམས་མེད་ལུགས་མེད་བྱས་ཁྲིམས་གཏོར། བོད་མི་ཚང་མ་ལོ་བློ་ཕམ་དགོས་ཡ། བོད་ནང་ལོགས་ཡོད་པའི་བོད་མི་ཡི་བློ་ཕམ་ཡོང་དགོས་ཡ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་དགོས་ཡ་ལས་ཀ་བྱེད་མཁན་དེ་འདྲ་ལ་ད་གཟེངས་རྟགས་ཡིན་ན་སྤྲད་ཀྱིན་ལབ་ནས། མི་དུས་ཚོད་འཁྱུར་ལས་གནས་ནས་འཁྱུར་ཚར་རྗེས་ལོ་གཅིག་དང་ཟླ་བ་ཁ་ཤས་འགྲོ་གི་རེད། ད་གཞི་ནས་ཅིག་ནམ་ལངས་པའི་བཟོ་འདྲ་བོ་བྱས་ནས་ཆབ་སྲིད་རང་གི་ངོ་བོའི་ཐོག་ནས་ད་བེད་སྤྱོད་ལོག་པ་ག་འདྲས་བཏང་གི་འདུག་རེད་བ། འདི་ཚོ་ང་ཚོས་མཁྱེན་པ་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་འདུག་མངའ་རིས་ནང་ལོགས་གནད་ཡོད་མི་སྣ་ཡོད་རེད་བ། ད་ལྟ་དབུས་གཙང་སྤྱི་འཐུས་ཀྱི་ནང་ལོགས་ལ་མངའ་རིས་ཀྱི་མི་སྣ་གནད་ཡོད་མི་སྣ་དེ་འདྲ་ཡོད་རེད་བ། སྐུ་ངོ་མི་འགྱུར་རྡོ་རྗེ་ལགས་ཡོད་རེད་བ། སྐུ་ངོ་མི་འགྱུར་རྡོ་རྗེ་ལགས་གཞུང་ཞབས་གནང་བའི་སྐབས་ལ་ང་ཚོ་མངའ་རིས་ཀྱི་གནད་ཡོད་མི་སྣ་ཆགས་དེ་བར་གནས་སྟངས་ག་རེ་ག་རེ་ཆགས་སོང་། དྲང་པོ་གནང་སོང་གནང་མ་སོང་། གནས་སྤོས་ག་བ་ག་བ་བཏང་སོང་། དེ་ཚོ་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། མངའ་རིས་མི་མང་གིས་ལྟ་བསྡད་ཡོད་རེད། རེད་བ། བེད་སྤྱོད་ཡོད་དུས་མངའ་རིས་མི་མང་བེད་སྤྱོད་བཏང་། བརྙས་བཅོས་བཤད་ས་དེ་མངའ་རིས་མི་མང་ལ་བརྙས་བཅོས་བཤད་ཀྱི་འདུག་བ། གནད་ཡོད་མི་སྣ་དེ་ཚོར་ཐུབ་ཚོད་བཏང་སོང་བ། གྲོས་ཚོགས་ནང་ལོགས་ལ་ག་འདྲ་བྱས་སོང་ད། འདི་བཀག་མཁན་དེ་ཚོ་སུ་རེད། བཀའ་བློན་ལ་ཡར་འགྲོ་མ་བཅུག་མཁན་དེ་ཚོ། དུས་དུས་ད་ལྟ་མངའ་རིས་སྤྱི་འཐུས་ག་བ་གཉིད་ཁུག་བསྡད་ཡོད་རེད། ནིའུ་ཇར་སི་དང་ནིའུ་ཡོག་དང་རྡ་རམ་ས་ལ་མངའ་རིས་སྤྱི་འཐུས་ག་བ་གཉིད་ཁུག་བསྡད་ཡོད་རེད། འགན་འཁྱེར་མཁན་ཚོ། དེ་འདྲ་ཡིན་དུས་ཁྱེད་ཚོའི་གི་ཕྱག་ལས་གནང་སྟངས་དེ་འདྲ་གནང་བ་ཡིན་ན་མངའ་རིས་ཀྱི་ནང་ལོགས་ནས་མི་མང་གིས་ཞེ་སྨད་རྒྱག་དགོས་ཡ་གཅིག་དང་། རེད་བ། ང་ཚོ་བོད་པའི་གཏམ་དཔེ་འདུག་བ། བ་ཤི་ནས་རྙང་མའི་རྒྱུན་མ་ཆད་ལབ་ཡ་ཅིག་འདི་གནས་སྟངས་དེ་ཆགས་ཀྱི་རེད་ད། ཡིན་ན་ཡང་ཁྱེད་ཚོའི་གི་མངའ་རིས་མི་མང་འདི་ལམ་ཁ་ལོག་པ་ཅིག་ལ་ཁྲིད་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་འགྲོ་གི་རེད། མངའ་རིས་མི་མང་ཚང་མ་ལོ། མངའ་རིས་མི་མང་གི་ནང་ལོགས་ནས་གཞོན་སྐྱེས་ནང་ལོགས་ནས་མགོ་ཚོས་མཁན་དང་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། སོ་སོ་རང་ཉིད་འདྲ་བོ་བྱས་ན་མངའ་རིས་ཁྱབ་ཁོངས་ཀྱི་མི་གཅིག་ཆགས་བསྡད་ཡོད་རེད། ངའི་ཨ་མ་ལགས་དམ་པ་འདི་མངའ་རིས་སྤྲུལ་ནས་མ་ཐར་རེད། སྟོད་ཐུར་གླིང་ནས་རེད། ད་ལྟ་བར་དུ་བཤད་མི་དགོས་བྱུང་ན་བསམ་ནས་ཁ་བཙུམ་ནས་བསྡད། ཇུས་གཏོགས་ཟེར་བྱེད་ཀྱི་མེད། འདི་མངའ་རིས་འདི་མི་ཁ་ཤས་ཅིག་ལ་དག་སྐྱོ་མ་རེད་བ། རྩེད་མོ་རྩེ་ཡས་དེ་འདྲ་མ་རེད་བ། བེད་སྤྱོད་ལོག་པ་བཏང་ཡས་དེ་འདྲ་མ་རེད་བ། དེ་ཚོ་ཚང་མ་ལོ་གཟབ་གཟབ་གནང་དགོས་ཡས་གལ་ཆེན་པོ་རེད་ཅེས་བྱས། དེ་འདྲ་ཅིག་ཞུ་ཡས་ཡིན། དེ་འདྲ་ཡིན་དེ་དུས། མངའ་རིས་རྒྱ་ཆེ་མི་མང་འདི་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་བརྒྱ་ཆ་99་གོ་9་ད་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་འགྲོ་ནས་ད་ལྟ་བར་དུ་བརྟན་པོ་ཞེ་པོ་ཅིག་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུས་བསྡད་ཡོད་རེད། རེད་བ། ད་མི་ཁ་ཤས་ཅིག་གིས་འཁྲབ། མངའ་རིས་ཀྱི་སྤྱི་འཐུས་ཀྱི་མིང་འདི་བེད་སྤྱོད་བཏང་། ད་འགོ་བཙུགས་སོང་བ། ཚོགས་གཙོ་གསར་བ་སླེབས་ལོང་མེད་པ་ལ་ལས་ཀ་འདི་ཚོ་དང་པོ་ཨང་ལས་ཀ་དང་པོ་དེ་སྤྱི་ཚོགས་འཁྲུག་ཡ། མངའ་རིས་མི་མང་ལ་མིང་ཆད་ཡོང་ཡ་གི་ལས་ཀ་འདི་འགོ་བཙུགས་སོང་བ། དེ་གཞན་དག་ག་གེ་མ་རེད་བ། སོ་སོ་སྒེར་གྱི་མིང་བཟོ་ཡ། ངོ་སོ་འཁྱེར་ཡ། རེད་བ། བེད་སྤྱོད་བཏང་ཡ་དེ་མངའ་རིས་ཀྱི་མིང་འདི་བེད་སྤྱོད་བཏང་། མངའ་རིས་མི་མང་གི་མིང་འདི་བེད་སྤྱོད་བཏང་། ད་དེ་འདྲས་མངའ་རིས་མི་མང་ལམ་ཁ་ལོག་པ་ལ་ངས་རྩ་བ་ཉིད་ཁྲིད་ཐུབ་ཀྱི་མ་རེད་བསམ་གྱི་འདུག་ང་ཚོ་ཁ་བཙུམ་ནས་རྩ་བ་ཉིད་བསྡད་ཀྱི་མ་རེད་ད། ད་ལྟ་བར་དུ་བཤད་ཡོད། ཁ་སང་ཉི་མ་སྒྲ་སྒམ་ནང་ལ་བཤད་ཡོད། འདི་སྔོན་ལ་ངས་སྒྲ་སྒམ་ཅིག་ཕྱི་ལོགས་ཕྱིན་སོང་བ། འདིའི་ནང་ལ་ལ་བཤད་ཡོད། ད་ལྟ་ཡང་མུ་མཐུད་ནས་བཤད་ཀྱི་ཡོད། ང་ཚོ་མངའ་རིས་མི་མང་ནམ་ཡང་མགོ་འཁོར་གྱི་མ་རེད། དེ་མི་རེ་ཟུང་ཅིག་གིས་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡ། ཆོལ་ཁ་གཞན་དག་ཅིག་གིས་མངའ་རིས་འདི་ཆབ་སྲིད་ལག་ཆ་ལ་བེད་སྤྱོད་བཏང་བ་ཡིན་ན། དེ་ང་ཚོ་མངའ་རིས་མི་མང་ནམ་ཡང་ཁྱེད་ཚོ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། དེ་བེད་སྤྱོད་བཏང་མཁན་རྒྱབ་ལ་སུ་ཡོད་པ་ཡིན་ནའི། ད་ང་ཚོ་ལྟ་ཆོག་གི་རེད། ནིའུ་ཡོག་ལ་རེད་བ། མཛད་སྒོ་ལ་སུ་སླེབས་ཀྱི་འདུག་སུ་བཅར་གྱི་འདུག་མི་དེ་ཚོ་ཁོང་ག་ནས་ག་ནས་སླེབས་ཤག་བརྙན་ཐུང་རྒྱག་གི་ཡོད་ཀྱི་རེད། པར་ཐོན་གྱི་ཡོད་ཀྱི་རེད། སྤྱི་ཚོགས་ནང་ལོགས་ལ། ལྟ་ཆོག་གི་རེད། སུ་སུ་སླེབས་ཀྱི་འདུག་རྒྱབ་སྐྱོར་སུས་ཀྱིས་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་མཁན་མི་དེ་ཚོའི་རྒྱབ་ལྗོངས་ག་རེ་རེད་ཤག་ག་རེ་འབྲེལ་བ་འདུག་མངའ་རིས་དང་། རྒྱབ་སྐྱོར་ག་རེ་བྱེད་དགོས་རེད། བྱེད་ཀྱི་ཡོད་པ་ཡིན་ན། དེ་འདྲ་ཡིན་དེ་དུས། ཚོགས་ཟུར་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཉིས་དགོངས་པ་བཞེས་དགོས་རེད་ད། ཚུར་ཕེབས་བྱས་ཤོག་ཆག་རྒྱག་གི་འདུག་ན། ཤོག་ཆག་རྒྱབ་ཚད་ཚང་མ་བློ་ལེན་ཡ་ཡོད་མ་རེད། འདི་ནང་ལོགས་ལ་དོལ་རྒྱལ་བསྟེན་མཁན་དང་རྒྱ་ནག་གི་དངུལ་དང་དངོས་པོ་གི་བེད་སྤྱོད་བཏང་བྱས་ཤོག་ཆག་རྒྱག་ཡོང་གི་རེད། དེ་དངུལ་རག་གི་འདུག་ཤོག་ཆག་རྒྱག་གི་འདུག་བསམ་ནས་ཚང་མ་ལེན་ནས་ཕྱིན་པ་ཡིན་ན། ངས་ཟ་རྒྱུ་ལས་སྐྱུག་རྒྱུ་མང་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། སྐད་ཆ་འདི་ཏོག་ཙམ་ཚིག་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་སྟེ། ད་གང་ལྟར་ཚིག་འདི་བེད་སྤྱོད་མ་བཏང་རང་བཏང་རེད་ཤག་རེད་བ། དཔལ་འབྱོར་ག་ལ་གང་འཚམ་ཅིག་རག་གི་ཡོད་ཀྱི་རེད། ཤོག་ཆག་ཆེད་མངགས་རྒྱག་ག་ཡོང་གི་རེད། རེད་བ། ང་ཚོ་ལྟ་བསྡད་ཀྱི་རེད། ཤོག་ཆག་རྒྱག་མཁན་སླེབས་ཀྱི་རེད། དེ་ཚོ་དངུལ་དེ་ཚོ་ག་ནས་ཡིན་དང་མིན་དེ་ཚོ་རྩད་ཞིབ་འཇུག་གནང་ཡ་དཔེ་གལ་ཆེན་པོ་རེད་ད། དངོས་གནས་མི་ཚེ་ལ་གཏམ་ཚེ་རིང་ང་ཆགས་མ་སྲིད་པ་དེ་འདྲ་ག་ག་མ་རེད། དེ་འདྲ་ཡིན་དུས་ད་རིང་སོ་སོའི་གི་ཕ་མ་རེད་བ། གཅིག་མངའ་རིས་བཀྲུས་ནས་མ་དག་པ་ཡིན་པའི་ཆ་ནས། མངའ་རིས་ཁོངས་གཏོགས་ཀྱི་མི་གཅིག་ཡིན་པའི་ཆ་ནས་སྐད་རྒྱབ་ཀྱི་ཡོད། ང་ཚོ་མངའ་རིས་མི་མང་ད་གང་ལྟར་ལམ་ཁ་ལོག་པ་ལ་ཁྲིད་ཐུབ་ཀྱི་མ་རེད། ཆབ་སྲིད་རྩེད་ཀྱི་ཡོད་པ་ཡིན་ན་མངའ་རིས་བེད་སྤྱོད་བཏང་ཐུབ་ཀྱི་མ་རེད་ལབ་ངས་དེ་གསལ་པོ་ཞུ་གི་ཡོད། དེ་འདྲས་ཀྱི་ཐོག་ནས་མ་འོངས་པ་ལ་ནི་མངའ་རིས་ཀྱི་མིང་འཁྱེར་ནས་ད་གང་བྱུང་མང་བྱུང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་བྱུང་བ་ཡིན་ན་ད་ལྟའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ཁོ་རང་གི་རྩ་དགོངས་ཞུ་དགོས་རེད་མ་གཏོགས་ཅིག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དོན་དག་མེད་ས་ལ་མངའ་རིས་ཀྱི་མི་མང་ཁོ་རང་ལ་མིང་ཆད་ཆགས་ཀྱི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་སྙན་སེང་ལ་འགྲོ་བ་ཡིན་ན་ག་རེ་ཆགས་ཀྱི་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཁང་གཏོར་བྱས་ཁྲིམས་དཔོན་གསུམ་ད་བྱུང་མྱོང་མེད་པའི་ང་ཚོ་བཙན་བྱོལ་ནང་ལོགས་བྱུང་མྱོང་མེད་པའི་ལས་ཀ་བྱས་སོང་བ། ད་དེ་ང་ཚོ་མངའ་རིས་མི་རེད་ཟེར་ལ་བདག་པོ་རྒྱག་ཡ་བསྡད་འདུག་བས། བྱ་དགའ་སྤྲད་ཡ་ཁོ་རང་བསྡད་ཡོད་རེད་བས། ད་ལྟའི་ངས་སྐད་ཆ་གོ་ཡ་བྱས་པ་ཡིན་ན་ད་ཁ་སང་ཐད་གཏོང་གི་ནང་ལོགས་ལ་ཨ་ནི་པད་ཁོ་རང་ད་ལྟ་བར་དུ་གནད་ཡོད་མི་སྣ་གཞན་དག་དེ་འདྲ་ལ་གཟེངས་རྟགས་སྤྲད་ཡོད་རེད་ཟེར་ལབ་ཀྱི་འདུག་དེ་འདྲས་ཀྱི་མགོ་ལོག་རྩིས་སྐྱོ་དེ་འདྲས། བོད་མི་སྒྲིག་འཛུགས་གཏོར་ཡ། བཅའ་ཁྲིམས་སྦོ་ལུག་བཅུག་ཡ། དེ་འདྲས་ཀྱི་ལས་ཀ་སུས་བྱས་ཡོད་རེད། དེ་ཁུངས་སྐྱེལ་དཔང་རྟགས་ཡོད་རེད་བས། དངོས་གནས་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་སྤྱི་པའི་ཞབས་ཕྱི་ཞུས། གཟེངས་སུ་ཐོན་པའི་ཞུས་ཡོད་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་དེ་བྱ་དགའ་སྤྲད་རིན་ཆོག་ག་རེད་བ། ད་ད་ལྟ་ང་ཚོ་ལོ་རྒྱུས་ནང་བྱུང་བའི་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་སུ་བྱུང་ཡོད་རེད། ཁྲིམས་ཁང་ཁོ་རང་རྦད་མེད་པ་བཟོ་ཡས་ཀྱི་དེ་འདྲའི་ལམ་ཁ་སྒང་ཁྲིད་ཕྱིན་བྱས། གྲོས་ཚོགས་ལ་བཅའ་ཁྲིམས་འགྲེལ་བཤད་ལོག་བཤད་བསྐྱོན་བྱས། ཧང་སང་ཡས་ཀྱི་སེམས་པ་སྐྱོ་བོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་མངའ་རིས་མི་མང་ཁ་བཙུམ་ནས་ནམ་ཡང་བསྡད་ཀྱི་མ་རེད། དེ་མིང་བེད་སྤྱོད་བཏང་བྱས་ཁྱེད་རང་ཚོ་མི་བཞི་ལྔ་ཅིག་མར་ཐོན་ཡོང་། མི་གཅིག་གཉིས་ཅིག་སྐད་ཆ་སྙན་པོ་བཤད་ནས་མར་ཐོན་ཡོང་བ་ན་འདི་ང་ཚོ་རྩ་བ་ཉིད་ནས་ཁས་ལེན་ཞུ་ཐུབ་ཀྱི་མ་རེད། འོ་དེ་འདྲ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། མུ་མཐུད་བྱས་གནས་སྟངས་ག་རེ་ཆགས་ཀྱི་འདུག་རེད་བ། ང་ཚོ་དངོས་གནས་ལྟ་ནས་བསྡད་ཀྱི་ཡིན། སྐད་རྒྱབ་ཀྱི་ཡིན་རེད་བ། བོད་མིའི་སྒྲིག་འཛུགས་འདི་གང་ལྟར་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་དེ་འདྲའི་སྦོ་ལུག་བཅུག་འདིའི་སྒང་ལ་ཁྲིམས་མེད་ལུགས་མེད་བྱས་ནས་ཆབ་སྲིད་བཙོག་པ་དེ་འདྲ་བཙལ་ཡོང་གི་ཡོད་པ་ཡིན་ན་ང་ཚོ་མི་མང་ཁ་བཙུམ་ནས་ནམ་ཡང་བསྡད་ཀྱི་མ་རེད་ཞེས་བྱས། དེ་འདྲ་ཞུ་ཡས་ཡིན། ཐུགས་རྗེ་ཆེ།